ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་ཡིན། ཨ་ནི། ད་ད་རེས། ད་ལྟ་ཁ་སང་ངའི་སྒང་ལ་ཡ་ཅེ་ནལ་ཅིག་ནང་ལ་ཡ་ཀོ་མེན་ཊི་ཅིག་བྲིས་ཤག་དེ་སྐལ་བཟང་ཅེ་ནལ་ཟེར་མཁན་ཞིག་འདུག་ར། ཁོ་རང་གིས་ང་ལ་ག་རེ་བྲིས་འདུག་ཟེར་ན། What happened in Tibetan community in Calgary འདྲ་བོ་ཞིག་བྲིས་ཤག་ར། ད་འདི་སྐོར་ལ་ང་ཞེ་དྲག་གས་བཤད་མེད་ར། ཡིན་ནའི་ད་ད་རེས་ངས་ཀྱི་འདི་སྤྱི་བཏང་གི་ངས་ད་ང་རང་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་སྤྱི་འཐུས་ཚོགས་པ་འདྲ་བོ་ཞིག་ད་ང་ཚོ་ཕྱི་རྒྱལ་ཁག་ཚང་མ་ལ་ཡ་སྤྱི་འཐུས་ཚོགས་པ་དེ་འདྲའི་ཚོགས་པ་ཚུགས་བསྡད་ར། ཡོད་བསྡད་ར། འདི་སྐོར་ལ་ཅིག་བཤད་ན་བསམ་སོང་ད་རེས་ངས། སྤྱི་འཐུས་ཚོགས་པ་ཡིན་འདི་ད་ལྟ་ངས་སྐད་ཆ་བཤད་དེ་ཡང་ད་ལྟ་ང་རང་ཚོ་ཀལ་གྷི་རི་གི་ཨ་ནི་ད་ལྟ་རྒྱུན་ལས་ཀྱི་རྙོག་དྲ་འདི་ཚོའི་སྒང་ལ་འབྲེལ་བ་གང་ཡང་མེད་ད། དེ་ད་ལྟ་ཅིག་ང་ཁྱེད་རང་གི་ཡུ་ཊུབ་འདྲ་མིན་བཟོ་དུས་འདི་སྐད་ཆ་དེ་ང་བྱེད་མདོག་མེད་རེད་བ། ཁོ་རང་ག་རེ་བྱེད་ངས་ཧ་གོ་གི་མེད། ང་བྱེད་མདོག་གང་ཡང་བྱེད་མེད་རེད་བ། རྒྱུན་ལས་མཉམ་དུ་སུ་ག་རེ་བྱས་མེད་ཧ་གོ་གི་མེད། ང་འདི་བྱེད་མདོག་གང་ཡང་བྱེད་ཀྱི་མེད། སྤྱིར་བཏང་གི་ང་རང་གི་ད་ཅིག་གི་སྤྱི་མཐུན་ཚོགས་པ་ཟེར་དེ་རྒྱུན་ལས་ག་འདྲས་ཅིག་གདམ་དགོས་ཡོད་བ་དང་རེད་བ། ཨ་ནི་རྒྱུན་ལས་ག་འདྲས་ཅིག་ཡར་སླེབས་དགོས་ཡོད་བ་འདི་སྐོར་ལ་ཅིག་བཤད་ན་བསམ་སོང་། ད་དེ་མ་བཤད་ན་རེད་བ། ད་ལྟ་མང་པོ་ཅིག་ད་ཡང་དཀའ་ངལ་ཞིག་ནང་སླེབས་བསྡད་མཁན་ར་མང་པོ་འདུག་རེད་བ། འདི་ད་ལྟ་བྱང་ཨ་རིའི་ཉེ་ཆར་ནིའུ་ཡོག་ལ་བུད་མེད་ཚོགས་པ་རྙོག་དྲ་མང་པོ་ར་ཞིག་འདུག་བ་དེའི་སྐོར་ལ། ཨ་ནི་དེ་ནས་ད་ལྟ་དེ་གཞོན་ནུ་གི་རྙོག་དྲ་དེ་འདྲ་མང་པོ་སླེབས་ཀྱི་འདུག་ད་དེ་ཚོ་རྒྱུན་ལས་ཚོ་གི་ད་ཆ་ཚང་བ་ཅིག་རྒྱུན་ལས་ཀྱི་ཕྱག་ལས་ཏག་ཏག་ཅིག་མེད་པ་རྐྱེན་དེ་ལ་བརྟེན་ནས་ཨ་ནི་མང་པོ་ཞིག་བརྡབ་གསིག་ཡོང་གི་ཡོད་རེད། ད་ག་བ་ཡིན་ནའི་རེད་བ། ཨ་ནི་སྤྱི་བཏང་གི་ཨ་ནི་སྤྱི་འཐུས་ཚོགས་པ་དེ་ཚོ་ག་རེ་ཟེར་དགོས་རེད། ད་ཚོགས་པ་ལོ་མང་པོ་འགྲོ་ནས་ད་ལྟ་བར་དུ་ཡར་རྒྱས་མ་འགྲོ་བ་ཡ་ད་དེ་ཚོ་ཨ་ནི་ད་རྒྱུན་ལས་ཀྱི་ག་རེ་ཅིག་འགྲིག་གི་མེད་ན་རུང་གང་ལྟར་ཅིག་ད་ཅིག་མ་འགྲིག་པ་རྐྱེན་ཅིག་ལ་བརྟེན་ནས་བྱུང་བསྡད་དགོས་རེད་རེད་བ། ཡར་རྒྱས་འགྲོ་གི་ཡོད་མ་རེད་རེད་བ། ཨ་ནི་རྒྱུན་ལས་ཚགས་ཚུད་པོ་ཡག་པོ་དེ་འདྲའི་ཡོད་མཁན་དེ་ཚོ་གིས་སྤྱི་འཐུས་ཚོགས་པ་དང་ཧ་ལས་པའི་གི་དེ་ནས་དཔེ་ཡར་རྒྱས་ཆེན་པོ་དེ་འདྲ་བཏང་ཐུབ་མཁན་དེ་འདྲའི་རྒྱུན་ལས་དེ་ཚོགས་པ་མང་པོ་ཡོད་རེད་རེད་བ། ད་འདི་སྐོར་ལ་ངས་ཏོག་ཙམ་ཞུས་ན་བསམ་སོང་ད་རེས་ངས། ཨ་ནི་ད་སྤྱི་བཏང་གི་ད་རྒྱུན་ལས་ཅིག་བཞེངས་པ་ལ། རྒྱུན་ལས་བཞེངས་མཁན་ཁོ་རང་དོ་བདག་ཡིན་ན་ཡང་དོ་བདག་ཁོ་རང་རྒྱུན་དུ་ལྷག་བསམ་རྣམ་དག་སྤྱི་པ་ལ་སྤྱི་སེམས་ཡོད་མཁན། སོ་སོ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་བསམ་ཤེས་ཤེས་མཁན་རེད་བ། རྒྱལ་བ་རིན་པོ་ཆེ་ཨ་ཙི་རྩ་ཆེན་པོ་ཡིན། ཁོང་རང་གི་གསུང་བཤད་རྒྱུ་དེ་ངས་བྱ་བ་ག་རེ་བྱས་ནས་འགྲུབ་པས་ངས་དེ་ཨ་ནི་ལས་བཟང་པོ་ཅིག་སྒྲུབ་ཀྱི་ཡིན་བསམ་ནས་ཀུན་སློང་བཟང་པོ་དེ་འདི་འཁྱེར་ཐུབ་མཁན་དེ་འདྲའི་ཨ་ནི་སླེབས་ཐུབ་པ་དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་འདི་སྤྱིར་བཏང་རྒྱུན་དུ་མི་ཁོ་རང་གི་བྱམས་སྙིང་རྗེ་བློ་ཡོད་མཁན་དང་གཅིག་བྱས་རེད་བ། སྤྱི་སེམས་ཡོད་དེ་ངས་དེ་འདྲའི་གཅིག་མི་གཅིག་ད་ཡིན་གཅིག་མིན་གཅིག་སླེབས་ཐུབ་དགོས་རེད། ད་འདི་ད་ལྟ་ང་ཚོ་གི་ག་བ་ཡིན་ན་ཡང་གཅིག་ཚོགས་པའི་ནང་ལོགས་ལ་རྒྱུན་ལས་ཀྱི་ཡང་གཅིག་གི་ད་གཅིག་ཕྱག་ལས་འགྲུབ་མ་འགྲུབ་ཟེར་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཕྱག་ལས་མ་འགྲུབ་པ་དེ་དཀའ་ངལ་དེ་མང་ཆེ་ད་དེ་འདྲས་ཀྱི་བརྡབ་གསིག་ཐེབས་ནས་ཡོང་གི་ཡོད་རེད་བ། དེང་སང་མང་ཆེ་ལྟ་དུས་ཙམ་པ་ནས་རྒྱུན་ལས་བཞེངས་མཁན་དེ་ཚོ་ཡིན་ན་དཔེ་ང་ལངས་ཀྱི་ང་ལངས་ཀྱི་ཟེར་མཁན་ད་ངས་མང་པོ་མཐོང་སོང་། ང་བྱེད་ཀྱི་ང་ལངས་མཁན་དེ་འདྲས་མང་པོ་དེ་ཚོ་སླེབས་ཚར་དུས་ཙམ་པ་དེ་ཚོ་ད་ཡིན་གཅིག་མིན་གཅིག་གི་ནི་སོ་སོ་ལ་ཀུན་སློང་དཔེ་ཁོ་ར་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་ཡིན་གཅིག་མིན་གཅིག་སླེབས་ཐུབ་མཁན་ཅིག་དགོས་རེད། ད་ཡིན་ནའི་ལྷག་བསམ་རྣམ་དག་དང་གཅིག་བྱས་ངས་ད་རེས་དེ་དངོས་གནས་ཅུང་རྒྱལ་བ་རིན་པོ་ཆེ་གི་ད་ཞབས་ཞུ་གཅིག་ཞུ་གི་ཡིན་བསམ་ནས་ཀུན་སློང་བཟང་པོ་དེ་འདྲས་ཤིག་འཁྱེར་ནས་ནི་བཞེངས་ཐུབ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཡིན་ནའི་དེང་སང་ང་ལངས་ཀྱི་ང་ལངས་ཀྱི་ལངས་མཁན་དེ་ཚོ་མང་ཆེ་ལྟ་རེད་བ། ངས་ཀྱི་ཨ་ནི་གཅིག་གི་སོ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 ་གི་ཨ་ནི་གཅིག་གི་མ་འོངས་པ་ཨ་ནི་རྒྱུན་ལས་ཆགས་སོང་ན་ཨ་ནི་སྒང་ལ་ཡ་ཨ་ནི་མི་མང་པོ་མདུན་ལ་ཡ་རྐུབ་བཀྱག་ག་བསྡད་ནས་ཨ་ནི་མར་ཅིག་ལྟ་ཡ་ར་ཡ་འདི་གི་གནས་རིམ་འདི་ལ་ཐོག་དེ་ནས་ངས་ལངས་ཀྱི་མེད་ན་བསམ་གྱི་འདུག་གང་ཡིན་ཟེར་ན་གཅིག་གི་ཕྱག་ལས་གནང་དུས་དཀའ་ལས་མང་པོ་འདུག་བ། དཀའ་ལས་ཁག་པོ་འདུག་བ། ཨ་ནི་དེ་དུས་ཙམ་པ་ནས་ཕྱག་ལས་མ་འགྲུབ་མང་པོ་ཡོང་གི་འདུག་བ། དེ་ཨ་ནི་ཁ་ཤས་ནས་ཡང་དེ་འདྲས་ཀྱི་སྤྱི་པའི་གི་མིང་འཁྱེར་ནས་སོ་སོ་གི་སྒེར་སུ་དོན་སྒྲུབ་མཁན་དེ་འདྲས་ཡང་མང་པོ་ཐོན་ཡོང་གི་འདུག་བ། དེང་སང་དེ་འདྲའི་ཁེ་ཕན་དེ་འདྲས་ལ་བརྟེན་ནས་རྒྱུན་ལས་བཞེངས་མཁན་མང་པོ་ཆགས་ཀྱི་མེད་ན་བསམ་དོགས་པ་ཡོད་རེད་བ། གང་ཡིན་ཟེར་ན་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་རྗེས་ལ་ཡང་རྙོག་དྲ་མང་པོ་སླེབས་བསྡད་ཀྱི་འདུག་བ། དེ་ཕྱིར་ནས་ཨ་ནི་ངས་ཀྱི་རྒྱུན་ལས་བཞེངས་དུས་ཙམ་པ་ནས་དངོས་གནས་ཁོ་རང་དྲང་པོ་བཤད་ན་སོ་སོ་གི་དངོས་གནས་ཀྱི་ནམ་རྒྱུན་དུ་སོ་སོ་གི་དངོས་གནས་ཀྱི་རྒྱུན་དུ་ཨ་ནི་སྤྱི་པའི་སྐོར་ལས་ཀ་བྱེད་དེ་ངས་དང་དུ་བླངས་ནས་ཅིག་ཚོགས་པ་ནང་མ་འཛུལ་ན་པའི་ཡང་དང་དུ་ག་དུས་ཡིན་ནས་ཅིག་ཚོགས་པའི་དེ་འདྲའི་མཛད་སྒོ་ག་རེ་ཚུགས་སོང་དེ་དུས་ཙམ་པ་ནས་མཉམ་ཞུགས་གནང་མཁན་དང་མཉམ་ཞུགས་གནང་མཁན་བྱས་ཨ་ནི་ཕྱག་ལས་མཉམ་དུ་སོ་སོའི་མིང་མེད་ན་ཡང་དེ་ལ་ཕྱག་རོགས་ཞུ་མཁན་དེ་ནས་དེ་འདྲའི་མི་དེ་ཚོ་དངོས་གནས་ཀྱི་དེ་འདྲའི་འདྲ་བོ་མི་དེ་ཚོ་སྤྱི་པ་ལ་ཡར་འཛུལ་སོང་ན་སྤྱི་པ་ལ་ཕན་ཐོགས་ཡ་རྒྱུ་རེད་བསམ་གྱི་འདུག་རེད་བ། དེ་ནས་ད་འདི་ང་ཚོ་རྒྱུན་ལས་ཚོགས་པ་ཡག་པོ་འདུག་དང་མི་འདུག་ཟེར་དེ་ད་སྤྱི་ཁང་ལ་ལྟ་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སྤྱི་ཁང་ཕུན་སུམ་ཚོགས་པ་སྤྱི་ཁང་དཔེ་ཡག་པོ་ཞུ་དེ་འདྲ་སྒྲུབ་ཐུབ་མཁན་དེ་ཚོ་ད་དངོས་གནས་ཀྱི་རྒྱུན་ལས་ཚོ་གི་ཕྱག་ལས་ཡག་པོ་གནང་བའི་གི་ད་འབྲས་བུ་བཟང་པོ་སྨིན་པ་རེད། དེ་དངོས་གནས་ད་མིག་ཐོག་ལག་ཐོག་གི་ང་ཚོ་མཐོང་ཡ་ཡོད་རྒྱུ་དེ་ད་དེ་ཚོ་རེད། དེ་ངས་དཔེ་མཚོན་ཅིག་ཞུས་ན་རེད་བ། ད་ད་ལྟ་བར་དུ་ངས་ཕྱི་རྒྱལ་གྱི་བྱང་ཨ་རི་དང་ད་ཡུ་རོབ་ད་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ང་ཚོ་ཡུ་རོབ་འགྲོ་མ་མྱོང་། ཡུ་རོབ་དང་གནས་ཚུལ་ག་འདྲས་ཧ་གོ་མེད་རེད་བ། ཨ་ནི་སྤྱིར་བཏང་གི་ད་བྱང་ཨ་རི་དང་ཁེ་ན་ཌ་དེ་ཚོའི་ནང་ལོགས་ལ་ཡ་ད་ང་ཚོ་གི་ད་ཡུ་ཊུབ་ནང་མང་པོ་མཇལ་འདུག་བ། ད་རེད་བ། ཡུ་ཊུབ་ནང་མང་པོ་མཇལ་འདུག་རྒྱ་གར་གཞིས་ཆགས་ཁག་ལ་མང་པོ་མཇལ་འདུག་རེད་བ། ཡུ་ཊུབ་དེང་སང་བཟོ་མཁན་མང་པོ་ཡོད་རེད། ཨ་ནི་ཚང་མས་ཀྱི་སྤྱི་ཁང་དེ་ཚོ་མང་པོ་ཞིག་སྟོན་གྱི་འདུག་རེད་བ། དེ་ཡིན་ཙང་ངེད་ཀྱི་ད་མཐོང་ཆོས་དེ་ཅིག་ཞུས་ན་རེད་བ། ད་དངོས་གནས་ཀྱི་ད་ཕྱི་རྒྱལ་སླེབས་ནས་ཕྱི་རྒྱལ་ལ་ཡ་ད་བོད་པ་མང་པོ་ཅིག་འཛོམས། ད་དེ་ཨ་ནི་སྤྱི་མཐུན་ཚོགས་པ་ཚུགས་པ་ནང་ནས་ཨ་ནི་དེ་སྤྱི་ཁང་ཡག་པོ་དེ་འདྲ་སྒྲུབ་མཁན་དེ་འདྲ་ངེད་ཀྱི་ས་གནས་ཁ་ཤས་ཅིག་མིང་བཏོན་ན་རེད་བ། ད་དེ་ཚོ་སྟོན་རྒྱུ་དེ་ཚོ་དངོས་གནས་ཀྱི་ད་རྒྱུན་ལས་ད་ལྟ་བར་དུ་ཕྱག་ལས་གནང་ནས་ཨ་ནི་གྲུབ་འབྲས་བཟང་པོ་ཐོན་མཁན། ཕྱག་ལས་ཡག་པོ་གནང་མཁན་དེ་ཚོ་ལ་ཨ་ནི་ད་འབྲས་བུ་བཟང་པོ་ཅིག་སྨིན་པ་རེད་བསམ་གྱི་འདུག་རེད་བ། ད་རེ་ཟུང་འདི་ནང་ལ་འཐུས་ཤོར་དེ་འདྲ་འགྲོ་མཁན་དེ་འདྲ་ཡོང་གི་ཡོད་རེད། ད་འདི་སྐབས་དུ་རྒྱུན་ལས་ཀྱི་རེ་ཟུང་ཡང་སྡུག་ཅག་དེ་འདྲ་སླེབས་ཡོང་དུས་ཙམ་པ་དེ་དུས་ཨ་ནི་རྒྱུན་ལས་ཀྱི་ཕྱག་ལས་ལོ་གཅིག་གཉིས་འཐུས་ཤོར་བཏང་བ་དང་དེ་ལོ་གཅིག་ནང་ལ་ཨ་ནི་གྱོང་གུན་རག་མཁན་དེ་འདྲ་མང་པོ་དེ་འདྲ་བྱུང་མཁན་ཡོད་རེད་རེད་བ། ད་ཡིན་ནའི་ད་བརྒྱ་ཆ་མང་མང་མོས་ཀྱི་བརྒྱ་ཆ་ད་མང་ཆེ་ར་བ་དེ་ད་ཡག་པོ་གི་འགྲུབ་པའི་དེ་ལ་བརྟེན་ནས་ཨ་ནི་ད་ལྟ་སྤྱི་ཁང་བཟང་པོ་དེ་འདྲ་སྟོན་ཐུབ་པ་དེ་འདྲ་ཆགས་ཡོད་རེད། དཔེ་མཚོན་ཞུས་ན་ད་ངས་བྱང་ཨ་རི་ནང་ལ་ཞུས་ན་རེད་བ། ད་ང་རང་གི་ཡུ་ཊུབ་ནང་མཐོང་ཆོས་དེ་ཚོ་ཁ་ཤས་ཞུ་དགོས་བསམ་ཟེར་བ། དེ་ནང་ལ་ངས་ཀྱི་ད་ལྟ་ཀེ་ལི་ཧྥོར་ནི་ཡ་ལ་སྤྱི་ཁང་དེ་ཡག་པོ་མཐོང་ཟེར་བ། སྤྱི་ཁང་དེ་ཁོ་རང་ཚོ་ད་མི་ས་གནས་ད་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་རོ། མི་སྟོང་ཕྲག་གསུམ་བཞི་ཅིག་ཡོད་སྐད་ཆ་ཡིན་ས་རག་གོ་མེད། དེ་སྤྱི་ཁང་དེ་ཚོ་དཔེ་ཡག་པོ་འདུག་རོ། ང་ཚོ་ཡུ་ཊུབ་ནང་འུ་མཇལ་འདུག་ཨ་ནི་དེ་ནས་ཨ་ནི་ད་པོར་ཊ་ལེན་ཨ་རི་གི་ད་ལྟ་ཝེན་ཀུ་ཝར་རྩ་དུ་བ་རེད་འདུག་པོར་ཊ་ལེན། པོར་ཊ་ལེན་གྱི་སྤྱི་ཁང་དེ་ཚོ་ཧ་ལས་ཡག་པོ་འདུག་དངོས་གནས་མི་མང་ལ་དཔེ་མི་འབོར་ཞེ་དྲག་ཡོད་མ་རེད་ཟེར་གྱི་འདུག་ཕ་གི་བོད་པ་སྟོང་ཕྲག་གཅིག་གཉིས་ཡོད་ན་དེ་འདྲའི་ཅིག་གི་ནང་ལ་ཨ་ནི་སྤྱི་ཁང་ཡག་ག་ཐག་ཆོད་འདུག་བ། དེ་ནས་མར་ཡོང་ན་ཨ་ནི་མི་ནི་སོ་ཊ། ད་མི་ནི་སོ་ཊ་ལ་འདྲ་ཅིག་ན་བོད་མི་ཨོ་ཙམ་མང་པོ་ཡོད་རེད་བ། ད་སྟོང་ཕྲག་བཞི་ལྔ་ཅིག་སྐད་ཆ་རེད་བ། ད་གསུམ་བཞི་ཡིན་ན་ག་ཚོད་ཅིག་ཡོད་ས་རེད། ད་མང་པོ་ཡོད་སྐད་ཆ་རེད་ཤག་དེ་ཡིན་སྤྱི་ཁང་དེ་ཧ་ལས་ཡག་པོ་འདུག་བ། སྤྱི་ཁང་དེ་ཚོ་དངོས་གནས་ཀྱི་ད་དེ་ཚོ་ཚང་མ་རྒྱུན་ལས་ཚོ་གི་ཕྱག་ལས་ཡག་པོ་གནང་བའི་གི་ད་ཅིག་གི་གྲུབ་འབྲས་བཟང་པོ་ཐོན་རྒྱུ་དེ་ཚོ་དངོས་གནས་རེད། དེ་ནས་ད་ཆེ་ས་ནིའུ་ཡོག་ནིའུ་ཡོག་ད་སྤྱི་ཁང་ད་ཉེ་ཆར་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད་བ། ད་དེ་སྤྱི་ཁང་དེ་ཉོས་བྱས། ད་ལྟ་བར་ད་ཡག་ཐག་ཆོད་འདུག་བ། དེའི་རྗེས་ད་དངོས་གནས་ཀྱི་ཡག་ཤོས་འདྲ་བོ་དེ་ད་ག་པར་ཡོད་ཟེར་ན་ཀྲོ་རོན་ཀྲོ། ས་གནས་ཀྲོ་རོན་ཀྲོ། ས་གནས་ཀྲོ་རོན་ཀྲོ་དངོས་གནས་ཁོ་རང་གི་ད་རྒྱུན་ལས་ཚོ་གི་ཕྱག་ལས་དངོས་གནས་ཀྱི་ཡག་པོ་ཞུ་གནང་བའི་གི་ད་འབྲས་བུ་བཟང་ཤོས་དེ་ད་ཀྲོ་རོན་ཀྲོ་འདྲ་བོ་ཆགས་བསྡད་འདུག་ད་ངས་དྲང་པོ་བཤད་ད་ལྟ་ད་བྱང་ཨ་རིའི་ནང་ནས་ད་སྤྱི་ཁང་ཡག་ཤོས་འདྲ་བོ་ད་ངས་ཀྲོ་རོན་ཀྲོ་མཐོང་སོང་རེད་བ། ཨ་ནི་ད་འདི་སྔོན་མ་ང་ཀྲོ་རོན་ཀྲོ་བསྡད་སྐབས་དུ་དྲང་པོ་བཤད་རེད་བ། སྤྱི་ཁང་ཁོ་རང་ཡོད་ཁོ་རང་ཡོད་མ་རེད་དྲང་པོ་བཤད། ད་འདི་2005་དང་6། 2005་ནས་ཅན་ད་ཧ་ལམ་ངས་འདི་2005་ཡིན་ན་6་ཡིན་ན་ཅན་ད་དེ་དུས་སྤྱི་འཐུས་ཚོགས་པ་གི་ཚོགས་གཙོ་ནོར་བུ་ཚེ་རིང་ཁོ་རང་ཡོད་སྐབས་ཉོས་ཡོད་སྐབས་དུ་རེད། ད་སྤྱི་འཐུས་2006་7་ཡིན་ན་ག་བ་ཅིག་ཡིན་ས་ཡོད། ད་དེ་ནས་འགོ་བཙུགས་པ་ད་སྤྱི་ཁང་དེ། འདི་སྔོན་ལ་དངུལ་ཡོད་མ་རེད་ད། དངུལ་དྲང་པོ་བཤད། ཀྲོ་རོན་ཀྲོ་ལ་དངུལ་ག་ཚོད་ཡོད་རེད་ཟེར་ན། འབུམ་ལྔ་ཅིག་དེ་དུས་ད་ལྟ་ག་རེ་ཟེར་དེ། ད་ངས་མིང་ཤེས་ཀྱི་མེད། འདི་ཚོགས་གཙོ་དེ་ད་ལྟ་ད་ཧ་གོ་མེད། མིང་ཤེས་ཀྱི་མེད། ད་མིང་མ་ལ་ད་དེ་མིང་འདོགས་འགྲོ་ཞིག་འདུག་དེ་ནི་ངས་དོན་ངན་གྲོངས་མ་ཟེར་བ། ཨ་ནི་ཁོ་རང་ཡིན་པའི་སྐབས་དུ་ཁོ་རང་ཚོགས་གཙོ་ཡིན་པའི་སྐབས་དུ་ད་ལྟ་དེ་འབུམ་བཞི་འབུམ་ལྔ་རེ་ཞིག་རྩིས་ཁྲ་རྩིས་ལེན་བྱེད་ཀྱི་འདུག་དེ་དུས་ངས་མཐོང་སོང་རེད་བ། འབུམ་ལྔ་རེ་བྱེད་རེད་བ། དེ་དུས་ཨ་ནི་འདི་ལྷག་ནི་གང་མི་འདུག་འབུམ་ལྔ་དེ་དེ་ལོ་ག་ཚོད་རེ་ཅིག་ལོ་གཉིས་ཉར་ནས་རྗེས་ལ་ཕར་ནོར་བུ་ཚེ་རིང་རྩིས་སྤྲད་དུས་ཡང་འབུམ་ལྔ་དེ་རང་འཇགས་རེད་བ། བསྡད་ཤག་ཞེ་དྲག་ཡར་རྒྱས་གང་འགྲོ་མི་འདུག་དེ་ཕར་རྩིས་སྤྲད་དུས་འབུམ་ལྔ་དེ་ཚ་སི་མ་ཞིག་མི་འདུག་རེད་བ། ཡར་རྒྱས་ཁེ་ཁུ་ཞིག་འགྲོ་མི་འདུག་རེད་བ། ལོ་གཉིས་གསུམ་རེ་ག་ཚོད་ཟིན་མེད་ན་དེ་སྐབས་དང་། འོ་འདི་འདྲ་རེད་བ་རེད། དེའི་རྗེས་ལ་ཨ་ནི་གཞི་ནས་ད་འབུམ་ལྔ་དེ་སང་སྔོན་མ་ནས་ཁོ་རང་ཚོ་ཡོད་ས་རེད་རེད་བ། དངུལ་ཞལ་འདེབས་རེད་བ། དེ་ག་འདྲ་བྱས་ན། འོ་འདི་བྱས་ནས་ད་དེ་ནས་བཟུང་ནས་ཨ་ནི་འགོ་བཙུགས། ནོར་བུ་ཚེ་རིང་ཁོ་རང་ཚོ་ནས་འགོ་བཙུགས་ནས་བྱས་ན་དེ་ནས་ལོ་གཉིས་ནང་ལོགས་ལ་ཡ་དེ་ནས་ས་ཉོ་ཡ་དེ་ཚང་མ་འགོ་བཙུགས་སོང་བ། འདི་གི་ཨ་ནི་ངེད་ཀྱི་ད་ཅིག་གང་ལྟར་ནོར་བུ་མ་གི་ཀྲོ་རོན་ཀྲོ་གི་ས་གནས་ཀྱི་ཨ་ནི་ད་ལྟ་རྒྱུན་ལས་ཚང་མར་ད་ད་ལྟ་བར་དུ་2022 ད་2006་ནས་བྱས་ནས་སྤྱི་ཁང་འདི་ཉོས་ནས་བཟུང་ནས་རེད་བ། ད་ད་ལྟ་2022་བར་ལ་ཡ་ཨ་ནི་སྤྱི་ཁང་ཧ་ལས་པའི་གི་ཕུན་སུམ་ཚོགས་པ་སྤུས་དག་ཡག་པོ་དེ་འདྲས་ཅིག་བཟོ་ཐུབ་མཁན་ད་དངོས་གནས་ཀྲོ་རོན་ཀྲོ་འདྲ་བོ་ས་གནས་འདྲ་བོ་ད་དཔེ་མཚོན་འདྲ་བོ་དཔེ་འདོན་འདྲ་བོ་ཞུས་ན་འགྲིག་གི་རེད་ད་རེད་བ། ཧ་ལས་པའི་ཡག་པོ་བཞེངས་ཤག་དེ་དངོས་གནས་ངས་ང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ད་ནས་མ་འོངས་པ་དེ་འདྲས་ཀྱི་དེ་ནི་ད་དུང་ཡར་རྒྱས་གོང་འཕེལ་མཆོག་ཏུ་གྱུར་བ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། ང་ཚོ་གཅིག་ང་ཚོ་ག་བ་ཡིན་ནའི་ཡར་རྒྱས་བཏང་ཐུབ་མཁན་ཞིག་དགོས་རེད། ད་རྒྱུན་ལས་ཁ་ཤས་ཕྱག་ལས་གནང་མཁན་དེ་ཚོ་གི་མིང་འཁྱེར་གྱི་ཕྱག་ལས་དེའི་དོན་དག་ལ་འཐུས་ཤོར་ཤུགས་ཆེན་པོ་ཞུགས་འགྲོ་གི་རེད། ད་ངས་ཀྱི་དེ་ང་ཀལ་ག་རི་བསྡད་མཁན་ཡིན་རེད་བ། ཀལ་ག་རི་བསྡད་མཁན་ཡིན་རེད་བ། ཀལ་ག་རི་བསྡད་མཁན་ཡིན་དེ་ཡིན་ནའི་ཀལ་ག་རིའི་སྐོར་ལ་གནས་ཚུལ་དེ་ཞུ་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་སོ་སོ་བསྡད་ས་ས་ཆ་རེད་བ། དེ་ཞུས་ཙམ་པ་ནས་ད་ཀལ་ག་རི་དེ་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་ཀལ་ག་རི་དེ་1970་ནང་ལ་འདུག་བ། བོད་པ་བོད་མི་མང་པོ་དེ་ཕེབས་རྒྱུ་རེད་ཤག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་དེ་བཏང་འདུག་བ། ད་དེ་སླེབས་ནས་ད་ལོ་30 40 50་ད་ཕྱི་རྒྱལ་བཞུགས་རེད་དེ། ཡིན་ནའི་ད་ལྟ་བར་དུ་ཡར་རྒྱས་ཁེ་ཁུ་ཞིག་འགྲོ་ཐུབ་མི་འདུག་ད་འདི་བློ་ཕམ་པོ་སྐད་ཆ་རེད་བ། ང་ཡང་སྐད་ཆ་འདི་མ་བི་ཞིག་མེད། དངོས་ཡོད་དེ་གི་ཞིག་རེད་བ། ཡིན་ནའི་ཡར་རྒྱས་ཁེ་འགྲོ་ཐུབ་མི་འདུག་རེད་བ། སེམས་པ་སྐྱོ་ཡ་རེད་ཤག་ད་དེ་ནས་ སྤྱི་བཏང་གི་མ་ཚང་རྒྱུན་ལས་གནང་བའི་སྐབས་དུས་ཙམ་པ་རྒྱུན་ལས་ཕྱག་ལས་གནང་མཁན་ཚོ་ཡིན་ན་པས་ཏོག་ཙམ་སེམས་ཤུགས་གཅིག་པོ་གཅིག་གིས་ཕན་གྱི་མི་འདུག་བ། དེ་གི་ལྷག་བསམ་རྣམ་དག་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་བསམ་རྣམ་དག་དང་དྲང་པོ་དྲང་རྐྱང་བྱས་དེ་རེད་བ། དེ་མ་བྱས་ན་ཨ་ནི་ང་ཚོ་འཐུས་ཤོར་དངོས་གནས་ཤུགས་ཆེན་པོ་འགྲོ་གི་འདུག་ཁ་ཤས་དེ་འདྲས་ངས་དེ་མང་པོ་མཇལ་མྱོང་རེད་བ། ཕྱག་ལས་རྒྱུན་ལས་འཛུལ་བྱས་རེད་བ། ཨ་ནི་གཅིག་ཡག་གི་ཚོགས་གཙོ་ཚོགས་གཞོན་དེ་འདྲས་བྱེད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཡོད་དེ་ངས་བྱས། ཨ་ནི་ཡ་གིར་སླེབས་དུས་ཙམ་པ་ནི་ཚོགས་གཙོ་ཚོའི་གོ་སྐབས་དེ་རག་དུས་ཙམ་པ་ནི་ཡང་དེ་བེད་སྤྱོད་བཏང་མ་ཐུབ་མཁན་དཔེ་མང་པོ་འདུག་རེད་བ། དེ་གང་ཟེར་ན་ཡ་གིར་ཚོགས་གཙོ་ཆགས་ཚུལ་དང་ཨ་ནི་ཡ་གིར་ལ་ཅིག་ད་ཕྱག་ལས་ཀྱི་འགན་འཁྱེར་མཁན་ཅིག་ཆགས་ཚར་རེད། འགན་འཁྱེར་དེ་ཡང་སོ་སོ་ང་ལངས་ཀྱི་ལ་ནི་དང་བླངས་ཡོང་མཁན་དེ་འདྲས་ད། དང་བླངས་ཡར་ཡོང་ནས་ངས་བྱེད་ཀྱི་ཡིན་ཟེར། ངས་འཇོན་གྱི་ཡོད་ཟེར་ཡར་སླེབས། ཡ་གིར་སླེབས་དུས་ཙམ་པ་ནས་གལ་སྐོར་ཞིག་མ་བྱེད་མཁན་དེ་འདྲ་བ་དེ་འདྲ་བྱས་ན་ཕངས་པོ་ཡོད་རེད། ད་དེ་འདྲའི་འདྲ་བོ་ཕྱག་ལས་དེ་འདྲའི་གི་འཐུས་ཤོར་འགྲོ་མཁན་མང་པོ་བྱུང་ཡོད་རེད། དེ་བྱས་ནས་ངས་ཀྱི་དེ་འདྲའི་ཁ་ཤས་ཉམས་མྱོང་མཐོང་སོང་རེད་བ། ཉམས་མྱོང་བྱུང་སོང་། སོ་སོ་ལས་ཀ་བྱེད་པའི་སྐབས་དུ་དེ་འདྲའི་མཐོང་སོང་རེད་བ། ཨ་ནི་ཕྱག་ལས་གནང་བའི་སྐབས་དུ་ད་སང་ཉིན་གྱི་དངོས་གནས་ཀྱི་ད་མཛད་རིམ་གྱི་ད་མཛད་འཕྲིན་སླེབས་བསྡད་ཀྱི་ཡོད་རེད། དེ་ལས་དངོས་གནས་བྱས་ན་ང་ཚོའི་གི་རྒྱུན་ལས་ཚོ་གི་ཕྱག་ལས་གནང་བའི་སྐབས་དུ་ཕྱག་ལས་དེ་འཆར་གཞི་དེ་ད་ང་ཚོ་དཔེ་མཚོན་ཞུས་ན་ལོ་གསར་གསུམ་བཅུ་དུས་དྲན། ད་དེ་ནས་མ་གཞོན་ནུ་འཁྲུངས་སྐར་དུས་ཆེན། དེ་ནས་དམངས་གཙོ་དུས་ཆེན། དེ་ནས་ནོ་བེལ་གཟེངས་རྟགས། དེ་ནས་གསེར་གྱི་རྟགས་མ། ད་མང་པོ་ཅིག་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ད་ལོ་ནང་ལོགས་ལོ་གཅིག་མ་སླེབས་སྔོན་ཧ་གོ་གི་ཡོད་རེད། འདི་གྲ་སྒྲིག་སྔོན་ནས་བྱེད་དགོས་རེད། དེ་ཚང་མ་པི་རི་པེར་བྱེད་དགོས་རེད། རེ་ཌི་བྱེད་དགོས་རེད། ད་ས་ཆ་ག་བ་ག་བ་མཛད་སྒོ་ག་བ་བྱེད་གྲ་སྒྲིག་གྲ་སྒྲིག་བྱས། གྲ་སྒྲིག་བྱེད་པ་ནང་བཞིན་གྱི་ཨ་ནི་སོ་སོའི་གི་དུས་ཚོད་དེ་དེའི་སྐབས་དུ་དུས་ཚོད་དེ་ངས་ཏན་ཏན་ད་འདི་ཉིན་མོ་དེ་ང་དུས་ཚོད་དེ་ལ་ངས་ལས་ཀ་དེ་ང་བྱེད་ཀྱི་ཡིན། གལ་ཆེ་དོན་ཆེ་ང་འདི་དེ་ག་དེ་ང་འགན་ཡིན་བསམ་ནས་སོ་སོ་གི་གྲ་སྒྲིག་བྱེད་དཔེ་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་ངས་མང་པོ་མཐོང་ཡོད་རེད་བ། དེ་ཚོ་ཕྱག་ལས་གནང་དགོས་ད་ག་ཅིག་ཟེར་ད་སང་ཉིན་ལོ་གསར་ད་གྲ་སྒྲིག་བྱེད་ཀྱི་དུས་ཚོད་མཛད་སྒོ་ཚུགས་ཡོད་དུས། ད་སང་ཉིན་ཞོགས་ཀས་ཁོ་རང་ལ་ཡ་ཚོགས་གཙོ་ཁོ་རང་མ་ཡོང་བའི་འདྲ་བོ་དེ་འདྲས་བྱུང་སོང་། དྲང་པོ་བཤད། ད་བྱུང་ཡོང་དུས་མ་ཡོང་བའི་བྱུང་ཡོང་དུས་ཙམ་པ་ནས་ད་རྗེས་ལ་ག་འདྲས་རེད་ཟེར་སྐད་ཆ་དྲིས་ཡོང་དུས་ཙམ་པ་ང་ལས་ཀ་ནས་དགོངས་པ་རག་མ་སོང་ལབ་ཡ་འགྲོ། རེད་བ། དེ་འདྲའི་སྐད་ཆ་དེ་འདྲས་འཁྱེར་ནས་ཨ་ནི་སྤྱི་པའི་ནང་ལོགས་ལས་ཀ་ད་གལ་ཆེན་པོ་དེ་ཚོ་སྒང་ལ་གཡུག་བཞག་དགོས་རེད། ད་འདི་སོ་སོ་ལས་ཀ་དགོངས་པ་ལས་ཀ་དགོངས་པ་ཞུས་འདི་ཟླ་བ་གཉིས་གསུམ་སྔོན་ནས་ཞུ་ཡ་གི་རེད་བ། དངོས་གནས་བྱས་ན་འགན་འཁྱེར་མཁན་བྱས་ན་འདྲ་གི་ད། དེ་འགན་མ་འཁྱེར་མཁན་དེ་ཚོ་གི་དེ་འདྲའི་འདྲ་བོ་ཅིག་ཨེགས་ཀིའུ་སི་སྤྲད་བཞག་གི་འདུག་བ། ང་སང་ཉིན་ང་ལས་ཀ་དགོངས་པ་རག་མ་སོང་། ང་འགྲོ་ཐུབ་མ་སོང་འདྲ་དེ་འདྲའི་འདྲ་བོ། དོ་བདེ་བོ་བྱས། དེ་འདྲའི་འདྲ་བོ་དངོས་གནས་ཀྱི་ད་ཚོགས་པའི་ནང་ལོགས་ལ་ད་འགན་ཅིག་མ་འཁྱེར་མཁན་རེད་ད། མིང་རང་དོན་འདྲ་སླེབས་ཡོད་རེད་ད། དེ་འདྲའི་འདྲ་བོ་ང་ཚོ་སྤྱི་ཚོགས་དངོས་གནས་འཐུས་ཤོར་ཆེན་པོ་བཏང་ཡོད་རེད་ད། དེ་འདྲའི་ང་སེམས་པ་དངོས་གནས་ཕངས་པོ་མང་པོ་བྱུང་སོང་རེད་བ། དེ་ཚོ་དངོས་གནས་སྐད་ཆ་བཤད་ཡོད་ད། ངས་དྲང་པོ་བཤད། ལས་ཀ་བྱེད་ཡོད་ག་ད་སོ་སོ་དུས་ཚོད་དེ་ཡིན་གཅིག་མིན་གཅིག་ངེས་པར་དུ་དགོངས་པ་བཞེས་ནས་རེད་བ། ད་དུས་ཚོད་འདི་ངའི་ལས་ཀ་དེ་ཡིན་གཅིག་མིན་གཅིག་ངས་དུས་ཚོད་ང་རང་འགན་འཁྱེར་ཡོད། ང་རང་འགན་དེ་འཁྱེར་ཡིན། དེ་ཉིན་མོ་ད་ང་སླེབས་ཐུབ་པ་བྱེད་ཀྱི་ལ་ག་དུས་ནས། འདི་ག་གཅིག་བྱས་རེད་བ། མཛད་སྒོ་ཚུགས་ཚར་གོ་རེད། མི་མང་སླེབས་ཡོད་རེད། རྒྱུན་ལས་སླེབས་ཡོད་མ་རེད། དེ་འདྲའི་དུས་ཚོད་དེ་འདྲ་ཆགས་ཀྱི་འདུག་ཁ་ཤས། དེ་ཚོ་དངོས་གནས་ཁོ་རང་ད་ཕངས་པོ་རེད་བ། དེ་ཚོ་འདྲ་བོ་ད་ལས་ཀ་ནང་ཆུ་རྒྱུན་ལས་འཛུལ་རྒྱུ་ཁོ་རང་ཡོད་མ་རེད། ངས་ཁ་ཤས་ལ་མང་པོ་ཁ་ཤས་ལ་ངས་ཞུ་རྒྱུ་བྱུང་། དྲང་པོ་བཤད། ཕྱག་ལས་གནང་བའི་སྐབས་དུ་ཚང་མ་དུས་ཚོད་དེ་ལ་ང་གཅིག་རེད་སོང་། ང་སློབ་གྲྭ་ཡོད། ང་ལས་ཀ་དགོངས་པ་ཞུ་ཐུབ་མ་སོང་། ང་སླེབས་ཐུབ་མ་སོང་། དེ་འདྲའི་རྐྱང་རྐྱང་བཤད་བསྡད་ཀྱི་རེད། དུས་ཚོད་རྒྱུན་ལས་ཀྱི་མཛད་སྒོ་ཁ་ཤས་ཤིག་མ་ཡོད་མ་རེད། འདི་ཁ་ཤས་འདི་ནང་ལ་དེ་འདྲའི་མང་པོ་ཡོད་རེད། འཐུས་ཤོར་འགྲོ་མཁན། ད་མ་འཛུལ་ངས་ཁོ་རང་དོ་བདག་གསལ་བོ་ཁོ་རང་དོ་བདག་རང་ལ་ཕར་ཞུ་གི་ཡོད་རེད་བ། མ་འཛུལ་ལབ་ཡོད། ཁྱེད་རང་དུས་ཚོད་མི་འདུག་བ། ཁྱོད་བྱེད་ཐུབ་ཀྱི་མི་འདུག་ཁྱོད་སླེབས་ཐུབ་ཀྱི་མི་འདུག་བ་ལབ་ནས། མ་རེད། ང་ཁོ་ཚོས་ང་ལངས་ལབ་ཀྱི་འདུག་དེ་ང་ད་བྱེད་བཞག་གི་ཨེ་འདྲའི་འདྲ་བོ་བྱས་ནས་ནི་རྒྱུན་ལས་བྱེད་བསྡད་ཀྱི་འདུག་བ། ད་དེ་ཚོའི་འདྲ་བོ་ད་རྒྱུན་ལས་དངོས་གནས་ཁོ་རང་ཕངས་པོ་རེད། དེ་འདྲའི་ང་ཚོ་སྤྱི་ཚོགས་དངོས་གནས་གནོད་སྐྱེལ་མཁན་རེད་ད། ད་དེ་ངེད་ཀྱི་དེ་དྲང་པོ་བཤད་ཡིན་ད། སྐད་ཆ་དེ་ཚོ་ངེད་ཀྱི་དྲང་པོ་ཡིན་ད། ད་དེ་ཚོ་མ་འོངས་པ་ལ་ཡ་རྒྱུན་ལས་ཕྱག་ལས་གནང་བའི་སྐབས་དུ་དྲང་པོ་བཤད། སོ་སོ་གི་ལྷག་བསམ་རྣམ་དག་རང་གིས་ང་རང་དངོས་གནས་ཀྱི་ད་སྤྱི་པའི་འགན་འཁྱེར་ཐོག་ནས་ཨ་ཙི་ད་རིང་ང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡའི་གོ་སྐབས་དེ་འདྲའི་བཟང་པོ་ཞིག་ད་རིང་ང་རག་གི་འདུག་ད་དེ་ངས་སྒྲུབ་ཀྱི་ཡིན་བསམ་ནས་དགོངས་པ་དེ་འདྲའི་ཅིག་བཞེས་ནས་འཛུལ་ཞུགས་གནང་ན། ཏན་ཏན་འདི་གིས་ཨ་ནི་ཁོ་རང་གི་བྱ་བ་བཟང་པོ་དང་ཨ་ནི་འབྲས་བུ་བཟང་པོ་དེ་འདྲ་ངས་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དྲང་པོ་བཤད། དེ་ཡིན་ཙང་ཨ་ནི་ངས་ཀྱི་ད་རེས་ད་དེ་འདྲས་ད་ལྟ་བྱང་ཨ་རི་ཡུ་རོབ་ག་བ་ཡིན་ནའི་ཡོད་རེད། སྤྱི་འཐུས་ཚོགས་པ་ཚོགས་ཁང་མང་པོ་ཡོད་རེད་རེད་བ། ད་ཡར་རྒྱས་འགྲོ་མཁན་ལ་ངས་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། སྨོན་ལམ་ཡོད་རེད་བ། ད་དུང་མུ་མཐུད་ནས་ཡར་རྒྱས་བཏང་བ་ཤོག་ཟེར་བ། ཨ་ནི་རྒྱུན་ལས་མི་མང་དེ་ཚོ་ཕུན་སུམ་ཚོགས་པ་དང་བཀྲ་ཤིས་ལོ་ལེགས་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། ད་ད་ལྟ་རྗེས་ལུས་ཐེབས་མཁན་མང་པོ་ཡོད་རེད་བ། རྗེས་ལུས་ཐེབས་མཁན་དང་འཐུས་ཤོར་འགྲོ་མཁན་མང་པོ་ཡོད་རེད་བ། ད་དེ་ཚོ་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཡ་ལ་མི་མང་ཚོ་དེ་གི་ད་ས་ཆ་ག་བ་ཡིན་ནས་སྤྱི་ཁང་ཡག་པོ་མེད་མཁན་གྱི་གཞིས་ཆགས་ཚོགས་པ་ག་བ་ཡིན་ནས་ད་དེ་ཚོ་གི་མི་མང་ཚོ་གཉིད་སད། སོ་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 གི་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་མགོ་འཐོམས་ནས་མ་བཞུགས་རོགས་གྱིས། འདི་ཞུ་འདོད་བྱུང་སོང་རེད་བ། མི་མང་ཚང་མ་ཡིན་ན་པའི་མི་མང་གི་ཐོག་ནས་འགན་འཁུར་བའི་ཐོག་ནས་རེད་བ། རྒྱུན་ལས་གླང་སྐྱོར་དེ་ཚོ་རྒྱུན་ལས་ཚོ་ལ་ཡ་ཕྱག་རོགས་མཉམ་འབྲེལ་གནང་ནས་རེད་བ། སཔ་པོར་གནང་རོགས་གནང་། སཔ་པོར་གནང་བ་ནང་བཞིན་གྱི་ཨ་ནི་མི་མང་རྒྱུན་ལས་ཚོ་གི་ཕྱག་ལས་ཀྱི་ལྷག་བསམ་རྣམ་དག་ཕྱག་ལས་གནང་རོགས་གནང་། འདི་ངའི་འབོད་སྐུལ་རང་ཡིན། ད་ལྟ་འཐུས་ཤོར་འགྲོ་མཁན་དེ་ཚོ་འཐུས་ཤོར་འགྲོ་བསྡད་དེ་མུ་མཐུད་དེ་འདྲ་འགྲོ་བསྡད་ན་ཞབས་འདྲེན་རེད། དྲང་མོ་བཤད་རེད་བ། ང་ཚོ་དེ་འདྲའི་གི་ད་བླ་མ་ཆེན་པོ་དེ་འདྲའི་གདན་འདྲེན་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ངོ་ཚ་ཡ་ལ་གདན་འདྲེན་ཞུ་ཡ་ལ། སོ་སོ་དང་པོ་བཀྲ་མ་ཤིས་ཅིག་ཡོད་ན། ནང་ཕུན་སུམ་ཚོགས་པ་མེད་ན་ཕྱི་གི་དེ་ནི་བཀྲ་ཤིས་སྨོན་ལམ་ག་བ་འགྲུབ་ཐུབ་ཀྱི་རེད། ཐོབ་ཀྱི་མ་རེད་བ། དེ་བྱས་ནས་ང་རང་ཚོ་གི་ཅིག་གི་ག་བ་ཡིན་ནས་ཞུ་གི་ཡོད། ད་ངས་ད་རེས་དེ་ཡང་ཚང་མར་ཞུ་གི་ཡོད་རེད་བ། གང་ལྟར་ག་བ་ཡིན་ནས་ད་སྤྱི་ཁང་ཡག་པོ་མེད་མཁན་རིགས་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། ད་ཕྱག་ལས་ཡག་པོ་འགྲུབ་མ་ཐུབ་པ་རྐྱེན་བརྒྱ་ཆ་100་ནས་100་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་སོ་སོ་སྒེར་གྱི་དོན་དག་ལ་ང་ཚོ་དཔེ་མཚོན་ཞུས་ན་ང་ཚོ་ཀལ་གྷ་རི་ནང་འདྲ་བོ་ཅིག་ན། མི་སྒེར་གྱི་ཁང་པ་ཅིག་ལྟ་ག་རྒྱུགས་དང་ཁྱོད་རང་། མི་ལིན་ལྷག་ཁང་པ་རྐྱང་རྐྱང་ཡོད་རེད་མང་ཆེ་ལ། མི་ལིན་ཌོ་ལར་ཁང་པ་དེ་འདྲ་རེད། ཁང་པ་གཅིག་ལས་གཅིག་ཆེ་དེ་འདྲ་རེད། ཁང་པ་གཉིས་རེ་གསུམ་རེ་དེ་འདྲ་ཉོ་མཁན་ཡོད་རེད། རེད་བ། མང་པོ་ཡོད་རེད། འདྲ་མི་འདྲ་ཡོད་རེད། སྤྱི་པའི་ཁར་སླེབས་ཁ་སོང་ན་དེ་ནི་ད་ཛེ་རོ་རང་རེད། གཞན་དཀོན་མཆོག་གསུམ། མི་གཅིག་ལ་གཅིག་གནས་རིམ་ཡག་ག་དང་ལས་ཀ་ཕྱག་ལས་ཡག་ག་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་གི་ང་ཚོ་སྤྱི་ཁང་གཅིག་ཡག་པོ་བཟོ་མ་ཐུབ་ན་དེ་ཕངས་པོ་རེད་བ། འདི་ད་ལྷག་བསམ་མེད་པའི་རྟགས་འདི་རེད་བ། ལྷག་བསམ་དང་སྤྱི་སེམས་མེད་པར་བརྒྱ་ཆ་100་ནས་100་མེད་རེད་ད། ལྷག་བསམ་སྤྱི་སེམས་ཡོད་མཁན་ཅིག་ན་རེད་བ། དང་ཐོག་ང་ཚོ་སྤྱི་ཁང་ཁྲ་རེ་རེ་ཅིག་ཤར་བསྡད་མཁན་ཅིག་ཡོད་ན་ད་དེ་ལྷག་བསམ་སྤྱི་སེམས་ཡོད་པའི་རྟགས་རེད་ད་དེ། རེད་བ། ད་ཡིན་ནའི། ད་རེས་དེ་ངའི་སྐད་ཆ་དེ། སྤྱི་ཁང་སྤྱི་འཐུས་ཚོགས་པ་ག་བ་ཡིན་ནའི། བྱང་ཨ་རི། ཡུ་རོབ། སུའུ་ཙི་ལན། ཨོ་སི་ཀྲོ་ལི་ཡ་ག་བ་ཡིན་ན། ཐེ་ཝན་ག་བ་ཡིན་ན། དེ་སྤྱི་ཁང་ཕུན་སུམ་ཚོགས་པ་ཆགས་པ་ལ་མི་མང་རག་ལས་དགོས་རེད། མི་མང་གི་རྒྱུན་ལས་ཡག་པོ་ཅིག་དགོས་དཔེ་གལ་ཆེན་པོ་རེད། ཁ་ཤས་ངས་ད་ལྟ་ངས་མང་པོ་རྒྱུན་ལས་བླངས་པའི་སྐབས་དུ་ངས་མང་པོ་མཐོང་མྱོང་། མི་དེ་ཚོ་ཁྱོད་བྱིས་ཁྱོད་བྱིས་ལབ་ནས། ཁོས་གས་ཡིན་དོ་ཞེས་ཡང་ངས་བྱིས་བཞག་གོ་ལབ་ནས་ཅིག་སྙིང་རྗེ་མོ་འདྲ་ཅིག་བྱིས་ཡར་འགྲོ། ཡ་གས་ལ་དཔེ་ད་ལོ་གཉིས་པོར་རྩེད་མོ་རྩེ་འདྲ་བོ་ཅིག་འཁྲབ། ཡིན་ལ་མིན་ལ་བྱིས། དེ་འདྲས་བྱས་ན་ཕྱག་ལས་གནང་མཁན་གྱི་སེམས་ཤུགས་ཡོད་མཁན་མི་ཁ་ཤས་ཤིག་སླེབས་ཆོག་དེ་སེམས་ཤུགས་ཆག་འགྲོ་རེད། ག་ཟེར་ན་ད་ལས་ཀ་ལས་རོགས་ཁོ་ནི་ད་ཡོང་རོགས་བྱེད་ཀྱི་ཡོད་མ་རེད། དུས་ཚོད་སླེབས་ཀྱི་ཡོད་མ་རེད། ལས་ཀ་བྱེད་དུས་རྙོག་དྲ་ལང་གི་ཡོད་རེད། འདྲ་མི་འདྲ་ཆགས་འགྲོ། དེ་འདྲས་བྱས་ན་ལས་ཀ་བྱེད་མཁན་ཚང་མ་འཐུས་ཤོར་རེད་འགྲོ། རེད་བ། ངས་དྲང་པོ་བཤད། དེ་བྱས་ནས་ལས་ཀ་བྱེད་པའི་སྐབས་དུ་དངོས་གནས་ཁོ་རང་ཅིག་ཕྱག་ལས་ཅིག་ཡག་ཅིག་རྒྱུན་ལས་ཡག་བསྐོ་བའི་སྐབས་དུ་ཙམ་མི་མང་ཡིན་ནའི་པའི་དགོངས་པ་ཡག་པོ་བཞེས་རེད་བ། མི་དངོས་གནས་ཀྱི་ཕན་ཐོགས་པ་དང་ཕན་མ་ཐོགས་པ་དེ་འདྲ་སླེབས་ཀྱི་འདུག་ན་མ་བཞེངས་རོགས་བྱེད་ཟེར་ལབ་དགོས་རེད། ཐད་ཀར་ལབ་དགོས་རེད། མ་ལབ་ན་ལས་ཀ་བྱེད་མཁན་ཡག་པོ་དེ་ཚོ་ལ་གནོད་ཆེན་པོ་སྐྱེལ། ཨ་ནི་ག་དུས་ནས་བཀྲ་མ་ཤིས་ཡོང་བསྡད་ཡོད་རེད། བྱ་བ་ལམ་འགྲོ་ཡོང་གི་ཡོད་མ་རེད། བྱ་བ་ལམ་འགྲོ་ཡོང་འགྲོ་བྱེད་ས་དེ་ལ་ཡང་གནོད་སྐྱེལ་མཁན་ཅིག་སླེབས་ཡོང་དུས་མར་འཐེན་འགྲོ་གི་རེད། ཚང་མ་མར་ཟག་འགྲོ་གི་རེད། དེ་རེད། དེ་བྱས་ནས་ནི་ངེད་ཀྱིས་ད་རིང་ངས་གཙོ་བོ་ཞུ་ཡས་འདི་ག་ཟེར་ན་ད་སྤྱི་འཐུས་ཚོགས་པ་ཅིག་ཡག་པོ་ཆགས་དགོས་ལ་རྒྱུན་ལས་ཡག་པོ་ཅིག་བསྐོ་ཐུབ་པ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ཨ་ནི་ཡང་ཅིག་ཁ་ཤས་ཀྱིས་ད་ལྟ་དེ་སྐྱོན་བརྗོད་བྱས་ཡོད་རེད་བ་ད། སྐྱོན་བརྗོད་བྱས་ཏེ་ཡང་སྐྱོན་བརྗོད་རབ་དང་རིམ་པ་མང་པོ་ཡོད་རེད། ཁུངས་ལུང་མེད་པར་སྐྱོན་བརྗོད་བྱས་ན་འདི་སྤྱི་ཚོགས་གཏོར་མཁན་རེད། རེད་བ། དངོས་གནས་ལན་ད། ད་ཡང་སྤྱི་ཚོགས་རྒྱུན་ལས་ཡ་གི་ཕྱག་ལས་གནང་མཁན་གྱི་དཀོན་མཆོག་གསུམ་གཅིག་ད་ཡག་པོ་མ་འགྲིག་པ་དེ་འདྲས་འདུག་ན། ཨ་ནི་གཅིག་སོ་སོ་གི་ཨ་ནི་རྒྱུ་མཚན་དང་ལྡན་པ་རེད་བ། གནས་སྟངས་དང་ལྡན་པ་ཕྱག་ལས་ག་རེ་འགྲུབ་མ་སོང་འགྲིག་མ་སོང་མ་འགྲིག་པ་དེ་ལ་ཨ་ནི་སོ་སོ་གི་ཐོག་ནས་ཕར་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་ཕར་སྐྱོན་བརྗོད་བྱས་ན་འགྲིག་ཡོད་རེད། དེ་ནོར་ཡོད་མ་རེད། ད་རྒྱུ་མཚན་གྱི་དགོས་ཀྱི་མེད་བྱས་སོ་སོ་པའི་སྣང་བ་མ་འགྲོ་བྱས་དེ་ནས་པའི་ཆོག་ཤེས་ཀྱི་ཐོག་ད་ཅིག་དེ་སྣང་བ་མ་འགྲོ་ནས་དེ་ནས་དེ་འདྲས་བྱས་ན་དེ་ཞབས་འདྲེན་རེད། ད་ལྟ་རྒྱུན་ལས་ང་ཚོ་ཕྱག་ལས་གནང་བའི་སྐབས་དུ་ཁ་ཤས་འདུག་བ། སོ་སོ་གི་ཆོག་ཤེས་གྲོགས་པོ་འདུ་ཤེས་སྤུན་ཀྱག་གི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་ནས་ལས་ཀ་ཡག་པོ་མ་བྱས་ནས་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་འགྲོ་དེ་འདྲ་བཟོས། ལས་ཀ་ཡག་པོ་བྱེད་མཁན་མི་ཡང་ཡག་པོ་བྱས་ན་སོ་སོ་དགའ་གི་མི་འདུག་ན་དེ་ལ་ཕར་སྐྱོན་བརྗོད་བྱས་ནས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར་ནས་ཕར་ཡར་ལ་འགྲོ་དེ་འདྲ་བལྟས་བྱས་དེ་ཚོ་ཧ་ལས་པའི་ཐབས་སྐྱོ་བོ་རེད། དྲང་པོ་བཤད། སོ་སོ་འགན་འཁྱེར། དེ་ནས་འགྲིག་གི་མི་འདུག་ན་འདི་ལ་ཡ་ཕ་ག་རེ་ཅིག་གི་དཀའ་ངལ་ཡོད་ན་དེ་དང་པོ་ཉིད་ལ་ཡ་སྙན་སེང་ཁ་ཐུག་ཡ་ཚོགས་གཙོ་དང་ཡ་ཐད་ཀར་ཞུས། དེ་ནས་འགྲིག་གི་མི་འདུག་ན་དེ་ནས་ད་སྐད་ཆ་ག་བ་གཏུག་དགོས་ཟེར་ན་དེ་གཏུག་དགོས་རེད་མ་གཏོགས། ཡང་གང་བྱུང་མ་བྱུང་བཤད་བཤད་ན་རྗེས་མ་ཡང་རྒྱུ་མཚན་ལྡན་པ་ཞིག་མ་རེད་ན། ཨ་ནི་དཀའ་ངལ་འཕྲད་ཀྱི་རེད་བསམ་གི་འདུག་རེད་བ། འོ་འདི་འདྲ་རེ་ཞུ་འདོད་བྱུང་སོང་། ད་ད་ལྟ་ཅིག་གི་ཀལ་གྷ་རི་ན་ག་འདྲས་ཆགས་མེད་ངས་ཤེས་ཀྱི་མེད་རེད་བ། དྲང་པོ་བཤད་ད་ལྟ་ཁོ་དྲི་བ་བཀོད་དེ་ངས་ང་འདི་གར་བྱེད་དོ་ཅེས་མེད། ངས་ཁེ་ཀུ་ཧ་གོ་གི་མེད་རེད་བ། ཧ་མ་གོ་ན་ཡང་སོ་སོ་རྒྱུན་ལས་མ་རེད། ཁེ་ཀུ་ཅིག་མ་རེད། འདི་གི་ལ་ཡང་བྱེད་དོ་བྱས་ན་ཡག་པོ་ཡོད་མ་རེད་བ། འདི་ཁོ་རྣམ་པ་ཁོ་རང་ཚོ་ཕར་ཚུར་ཧ་གོ་གི་ཡོད་ཀྱི་རེད་བ། ཨ་ནི་དེ་འདྲས་རེ་ཞུ་འདོད་བྱུང་སོང་། ཨ་ནི་ཡ་ད་ཅིག་མ་འོངས་པ་ཡིན་ན་ཡ་ཅིག་ང་ཚོ་གི་ད་ས་གནས་ག་བ་ཡིན་ནས་རྒྱུན་ལས་ཡག་པོ་ཅིག་དང་ཕུན་སུམ་ཚོགས་པ་ཅིག་བསྐོ་ཐུབ་ཡས་ཀྱི་མི་མང་ཚོ་ཨ་ནི་སོ་སོ་གི་འཚོ་བ་ལ་མགོ་མ་འཐོམས་པ་ཐོག་ནས་མི་མང་གི་སོ་སོ་གི་མི་མང་ཚང་མས་འགན་འཁྱེར་བའི་ཐོག་ནས་ཨ་ནི་སྤྱི་ཁང་ཕུན་སུམ་ཚོགས་པ་ཅིག་བཞག་ཡས་ཀྱི་བསམ་ཚུལ་དང་སྨོན་ལམ་དེ་འདྲ་ཡོད་ན་ཨ་ནི་རྒྱུན་ལས་བཟང་པོ་ཅིག་དང་རྒྱུན་ལས་ཡག་པོ་ཅིག་བསྐོས། རྒྱུན་ལས་བསྐོས་པ་ནང་བཞིན་ཨ་ནི་མི་མང་གི་རྒྱབ་སྐྱོར་ཚང་མས་ཀྱི་མཉམ་དུ་རྒྱབ་སྐྱོར་གནང་རོགས་གནང་ཞེས་དེ་འདྲས་ཀྱི་ཕྱག་ལས་སྒྲུབ་ཐུབ་ཤོག་སྨོན་ལམ་ཡོད། ལགས་མཐའ་མ་དེ་ལ་ཡང་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ང་རང་ཚོ་བོད་མི་ས་ཡ་དྲུག་གི་འགན་ཡོད་རེད། ཚང་མ་གི་དགོངས་གཞི་སྒྲུབ་ཐུབ་བྱེད་དགོས་རེད། རེད་བ། འདི་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་མཆི་གཅིག་པོ་གཅིག་གིས་ཕན་གྱི་ཡོད་མ་རེད། སོ་སོ་གིས་རྒྱལ་བ་རིན་པོ་ཆེ་གསུངས་བཞག་ཆོག་གི་བྱ་བ་ག་རེ་ཡིན་ན་འདི་གྲུབ་སོང་ན་རྒྱལ་བ་རིན་པོ་ཆེ་མཇལ་བ་ལས་ཨ་ནི་སོ་སོའི་སེམས་པའི་ནང་ལ་ཡོད་པའི་དེ་ཨ་ནི་སེམས་དེ་བྱིན་རླབས་ཆེ་གི་རེད་བསམ་གྱི་འདུག་རེད་བ། འདི་དེ་འདྲའི་ར་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་གནས་ཚུལ་མ་འགྲིག་པ་བྱུང་ན་དགོངས་དག་ཐུགས་བདེན་ཐད་ཀར་ཞུ་གི་ཡིན་རེད་བ། ཡང་ངེད་ཀྱི་བཤད་སྟངས་དེ་ཡང་ཁ་ཤས་ལ་དེ་འདྲའི་ཕོག་བྱུང་ན་ཐད་ཀར་དགོངས་དག་ཞུ་གི་ཡིན་རེད་བ། ཡང་སོ་སོ་གིས་སྡུག་ཅག་བྱེད་ཀྱི་འདུག་ན་ཕོག་ན་སྡུག་གྱོང་རེད། དེ་གས་ཞུ་ཡས་མེད་རེད་བ། ཡང་གཅིག་གིས་སོ་སོ་གིས་མ་ཤེས་པ་དེ་འདྲ་ལ་ངས་སྐྱོན་བརྗོད་བཤད་ཡོད་ན་དགོངས་དག་ཐུགས་བདེན་ཞུ་གི་ཡིན། ཨ་ནི་ལེ་ཚན་རྗེས་མ་མཇལ་ཡོང་། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།